བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ང་ཚང་མ་བདེ་བའི་བདེ་རྐྱང་ཡིན། ད་དེ་རིང་གི་བརྙན་ཐུང་ནང་ལ་ག་རེ་སྟོན་ཞེ་ན། ཁ་སང་ངེད་ཀྱི་ཨིན་སི་ཊ་གྷ་རམ་ནང་ལ་ད་འདི་དོ་དྲི་བ་དྲིས་ལན་གྱི་སྡེ་ཚན་ཞིག་དོ། སི་ཊོ་རི་ནང་བཞག་ཡ་དོ། ཨ་ནི་དྲི་བ་དྲིས་ལན་འོ་དེ་ངས་གཅིག་བཞག་ཡོད་ར། ཨ་ནི་དྲི་བ་ཡོད་ན་བཏང་ཤོག་ཨ་ནི་ངེད་ཀྱི་ལན་འདི་ཡུ་ཊུབ་ནང་ལ་རྒྱག་གི་ཡིན་ལབ་ནས་བཞག་ཡོད་ར། ཨ་ནི་དྲི་བ་ཁ་ཤས་ཤིག་སླེབས་སོང་། ད་དེ་རིང་འདི་ག་ལ་ང་ལན་རྒྱག་ཡ་ཡིན་པ། ཨ་ནི་ང་ད་སྤྱིར་བཏང་འདི་ཐེངས་མ་དང་པོ་འདྲ་བོ་བཟོས་ཡོད། འདི་སྔོན་ལ་ར་ཨ་ནི་ཅིག་བཟོས་མྱོང་མེད། ད་འདི་ཨིན་སི་ཊ་གྷ་རམ་ནང་ལ་དྲི་བ་དྲིས་ལན་བཞག་ཡ་འདྲ་བོ་ཞིག་དོ། འོ་དེ་ཨ་ནི་སྔོན་མ་ནས་ང་ཨ་ནི་ཅིག་བཞག་པ་བསམ་དྲན་བསྡད་ཡོད་ད་ར། ཨ་ནི་ཡང་ད་ད་ལྟ་བར་དུ་བཞག་མེད་ར། ད་ད་ལྟའི་ཐེངས་མ་དང་པོ་འདྲ་བོ་ཅིག་བཞག་ཡ་ཡིན། ཨ་ནི་ང་དྲི་བ་ག་ཚོད་འདུག་15་བཟོས་ན་འོ་དེ་ཞིག་འདུག་ཨ་ནི་ངེད་ཀྱིས་དེ་ཚོ་ལ་ལན་ཞིག་རྒྱག་གི་ཡིན། དང་པོ་དེ་ལ་ཨ་ནི་ད་ནི་ངའི་དྲི་བ་དེ་ངའི་ཨ་མ་གི་ཁ་པར་ནང་ལ་འདི་བྱས་ཡིན་པ། མ་བཏང་ཡིན་ར། ཨ་ནི་ང་རང་དེ་ནས་བརྙན་ཐུང་ལེན་གྱི་ཡོད། ང་རང་ཁ་པར་དེ་ནས་ཡོད། ཨ་ནི་དྲི་བ་དང་པོ་དེ་ལ་དྲི་བ་མར་བཞག་འདི་ལ་ཨ་ནི་ནའིས་ལབ་ནས་གཅིག་པུ་བྲིས་བཞག་ར། ཨ་ནི་འོ་དེ་ཐུགས་རྗེ་གནང་ལབ་བྱས་ཡིན། ནའིས་ལབ་བཞག་གཉིས་པ་དེ་ལ་ག་བྲིས་བཞག་ལབ་ན། Are you going to work in school again? ལབ་བཞག་ར། ཁྱེད་རང་སློབ་གྲྭ་ལ་ཡང་བསྐྱར་ལས་ཀ་བྱེད་ཡིན་པས་ལབ་ནས་དྲི་བ་ཞིག་བསྐུར་བཞག་ཨ་ནི་ད་ད་ལྟ་དེ་གནས་སྐབས་རིང་ལ་ང་ད་ལྟ་སྤུ་གུ་ལྟ་བསྡད་ཡོད་ར། བསྟན་ཆོས་ལྟ་བསྡད་ཡོད་རེད། བསྟན་ཆོས་ད་ལྟ་གཞི་ནས་ལོ་1་དང་ད་ཟླ་བ་གསུམ་པ་ཟིན་འགྲོ་ཡོད་རེད། ཨ་ནི་ཁོ་ད་ལྟ་ད་འཚར་ལོངས་བྱེད་བཞིན་པ་རེད་ད། ཁོ་མཉམ་དུ་མི་གཅིག་དགོས་ཡོད་པ་ར། འོ་དེ་བྱས་ད་ཕར་སི་རིང་ག་ཅིག་ལ་ང་ད་ལྟ་འཆར་གཞི་མེད། ཨ་ནི་མཇུག་མ་ད་ལབ་ཐུབ་མ་ར། ད་ཁོ་རང་སྐབས་དང་དུས་ལ་བབ་ཡ་ག་འདྲ་ར་ཆགས་ཡོད་མེད་ལྟ་གི་ལྟ་གི་བྱས་ཡིན། ལགས་སོ། ཨ་ནི་དེའི་རྗེས་ལ་དྲི་བ་གསུམ་པ་དེ་ལ་ག་རེ་བཤད་ན། Is your sis མིག་དམར single ལབ་བཤད་ཡོད། མིག་དམར་མཚམས་གཅོད་ཨ་ནི་ད་ལྟ་དགའ་རོགས་ཡོད་རེད་ལབ་བཤད། སིང་གལ་རེད། ཨ་ནི་ག་འདྲ་རེད་ལབ་ད། མིག་དམར་མཚམས་གཅོད་ལ་དགའ་བོ་ཡོད་རེད། མིག་དམར་མཚམས་གཅོད་ལ་དགའ་བོ་ཡོད་རེད། དགའ་རོགས་ཡོད་རེད། ལགས་སོ། ཨ་ནི་དེའི་རྗེས་ལ་དྲི་བ་དེ་ལ། How is དབྱངས་སྒྲོན་ལབ་ཤག་ཨ་ནི་དབྱངས་སྒྲོན་ག་འདྲ་ག་འདྲ་ཡོད་རེད་ལབ། ད་བདེ་བོ་རེད་ལབ་ཀྱི་ཡོད་ཟེར་ར། དབྱངས་སྒྲོན་བདེ་བོ་བདེ་རྐྱང་རེད། དབྱངས་སྒྲོན་ད་ལྟ་ཕ་གི་ལ་ཧོན་སུར་ལ་མོ་ད་ལྟ་སློབ་སྦྱོང་བྱེད་བཞིན་པ་ར། འཛིན་གྲྭ་དགུ་པ་འགྲོ་བཞིན་པ་རེད། ཨ་ནི་ད་ལྟ་ཁོང་ཚོ་དབྱར་ཁ་གུང་སེང་ཟླ་བ་གཉིས་གུང་སེང་སླེབས་འདྲ་ཡོད། ད་མགྱོགས་པོ་ངེད་ཀྱི་བརྙན་ཐུང་ནང་ལ་མཐོང་གི་རེད། ད་དབྱངས་སྒྲོན་དྲན་མཁན་མང་པོ་ཡོད་ས་རེད། སྔོན་མ་ཡིན་ན་དབྱངས་སྒྲོན་ཡང་སེ་ཡང་སེ་ཐོན་གྱི་ཡོད་ར། ཡ་ད་དེང་སང་ཚེས་བཟང་དུས་བཟང་མ་ཞིག་ཐོན་རག་གི་མ་ར། ད་མོ་ད་ལྟ་ཕྱི་ཟླ་ལྔ་པ་ནང་ལ་ཁོང་ཚོ་དབྱར་ཁ་གུང་སེང་འགོ་བཙུགས་ར། ཨ་ནི་དེ་དུས་དབྱངས་སྒྲོན་མཉམ་དུ་ལ་བརྙན་ཐུང་མང་པོ་བཟོ་ཡ་རག་གི་རེད། ལགས་སོ། ད་དྲི་བ་ག་ཚོད་སླེབས་སོང་། ལྔ་པ་རེད། བཞི་པ་རེད། ལྔ་པ་རེད། Second baby soon planning or not རེད་ཤག་སྤུ་གུ་གཉིས་པ་གི་འཆར་གཞི་ཡོད་པས་མེད་པས་ལབ་ཤག་འཆར་གཞི་ད་མང་པོ་ཡོད་ལབ་ཤག་སྐུ་ཚེ་ཞིག་སྔོན་ལ་དང་པོ་སྤུ་གུ་དང་པོ་བརླག་གི་མི་འདུག་ལབ་ཡ་ཅོ། ད་ཁོ་ཡ་འཚར་ལོངས་བསྟན་ཤག་ད་ལྟ་སྤུ་གུ་དང་པོ་ར་ཡ་འཚར་ལོངས་བྱེད་ཀྱི་བྱེད་ཀྱི་ལ་ད་ག་ལབ་རེད། ཉི་མ་ཉི་མ་ལ་ར་དཀའ་ལས་དཔེ་དོ་ཡ། སྤུ་གུ་ད་ད་ལྟ་རོ་ཆ་བཞག་ན་ག་ས་ལ་ཤོར་འགྲོ་འདུག་ར། ཨ་ནི་ད་གོམ་པ་རྒྱག་འགོ་བཙུགས་ར། ཤོར་རྐྱང་རེད་བཤད་ར། ཨ་ནི་མིག་མཐོང་ཚད་གང་ཚ་ཟ་ཞིག་དང་ཏིས་ཞིག་ད་ཏིས་རེ་ང་ཞིག་ལ་ད་སྤུ་གུ་གཉིས་པ་ད་ད་བསམ་བློ་མི་འདུག་ཡ། མཇུག་མ་ཨ་ནི་ག་ལེ་ག་ལེ་ཁོ་ཡ་ཆེན་པོ་ཆགས་ན་ཨ་ནི་ད་གི་དེ་བྱས་ར། ད་ད་ཏིས་སྤུ་གུ་དང་པོ་འདི་ལ་གཉེར་ལ་ཡོ། དུས་ཚོད་མང་པོ་སྤྲད་འོ་འདུག་ཨ་ནི་འདི་བྱས། འདིའི་རྗེས་ལ་དྲི་བ་ག་རེ་བཤད་ལབ་ན། ཨོ་ད་དེ་དྲི་བ་དེ་འདིར་བཤད། Most army wives cheat on their husband རེད་ཤག་ར། What about you ལབ་ཤག་ད་དེ་དྲི་བ་གཅིག་པུ་བཤད། ཨ་ནི་ག་དམག་མི་གི་སྐྱེ་དམན་མང་ཆེ་བ་ཅིག་ཁོ་རང་ཁྱོ་ག་དེ་ལ་ཨ་ནི་འདི་ཞིག་རེད་ལ་ཅིཊ་ཞིག་ལ་ཅིཊ་ལ་ད་མ་ཡུན་ཁྲ་བྱས། ག་ལ་ག་ལེ་རེད། ད་དགའ་བོ་གཞན་པ་འཁྲབ་པའི་འདྲ་ཞིག་རེད་ལབ་ཤག་ར་ཡ། What about you ལབ་ཤག་ནི་ད་ཁྱོད་ག་རེ་བྱས་ཡིན་པས་ལབ་ཡིན་ཟེར་དོ། དྲི་བ་འོ་འདི། ད་སྤེན་པ་ང་གཉིས་ད་སྤེན་པ་དམག་སྒར་བསྡད་ཡོད་རེད། ད་དུས་ཚོད་མང་ང་འདི་ཕ་གི་དམག་སྒར་བསྡད་ཡོད་ར། ཨ་ནི་ང་འདི་བསྡད་ཡོད་ར། ཡིན་ནའི་ཡང་ད་ང་ཅིག་བྱེད་ལས་འགྲོ། ད་ང་ར་བསམ་བློ་ཟུར་ཅིག་ལ་མེད་ར། ཨ་ནི་སོ་སོ་ད་ཆང་ས་རྒྱག་བསམ་ན་ད་ག་རང་རེད། ཤི་ཤི་བར་དུ་ལ་ར། སོ་སོ་ད་ཁྱོ་ག་ནི་གཅིག་རང་རེད་ལབ་ནས་ཞུ་ཡ་ཡིན། འདི་དཀྱིལ་མ་ལ་ཨ་ནི་ཅིག་བྱས་འགྲོ་དང་། ཨ་ནི་ད་མ་མི་བྲལ་འགྲོ་དང་དེ་འདྲས་ད་ང་བསམ་བློ་ནང་ལ་མེད་རོ། ཨ་ནི་ད་བྱས་ད་བྱེད་རྩིས་ད་ཕར་བཞག་ར། འོ་དེ་འདྲས་ཞུ་ཡ་ཡིན། ཨ་ནི་ད་དེ་དྲི་བ་བསྐུར་མཁན་སུ་ཡིན་ན་ར་སྙིང་རྗེ་སེམས་ཁྲལ་ཡོད་ལབ་ཡིན་ས་རེད། ཨ་ནི་སྤེན་པ་ང་གཉིས་ཡག་ཐག་ཆོད་འཆམ་ཐག་ཆོད་ཡོད། ད་ལྟ་ཨ་ནི་ཁོ་རང་ད་ལྟ་ཕ་གི་ལ་བདེ་བོ་བདེ་རྐྱང་རེད། ཨ་ནི་མཚམས་མཚམས་ཁ་པར་སླེབས་འདུག་སྐད་ཆ་བཤད་ཀྱི་ཡོད། ཨ་ནི་འོ་དེ་རེད། ཨ་ནི་ཁོ་རང་ཡང་སྙིང་རྗེ་བསྟན་ཆོས་ཡང་ད་ད་ལྟ་ལྟ་སྙིང་བྲོ་དེ་རེད་ཡང་། འོ་དེ་ད་ཉི་མ་རྟག་པར་ཁ་པར་ག་དུས་སླེབས་པ་ན་ཨ་ནི་བསྟན་ཆོས་ཡང་ཁ་ཅིག་འདུག་ལ་ནི་ང་ཁོ་བ་ཅིག་ག་རེ་ག་རེ་བྱེད་རྒྱུ་ཚང་མ་སྒྲུང་བཤད་དེ་ཡོད། འོ་དེ་བྱས་ཨ་ནི་འཆམ་པོ་ཡོད། ང་རང་གཉིས་ཀ་དཔེ་ཡག་པོ་དེ་ཡོད། ཨ་ནི་ད་ལྟ་དེ་འདྲའི་སྒང་ལ་མ་མི་བྲལ་ད་དེ་འདྲས་ནི་གང་བསམ་བློ་སྐོར་ར་མེད་ཡ། ཟུར་གཅིག་ལ་ཡ། ལགས་སོ། འོ་འདི་ཞུ་ཡ་ཡིན། སེམས་ཁྲལ་མ་གནང་རོགས་གནང་། འདིའི་རྗེས་ལ་ག་རེ་ཞིག་ལབ་ན། You look slim these days. Do you exercise? ང་སྐམ་པོ་མཐོང་གི་འདུག་ལབ་ཤག་དེང་སང་ར། ཨ་ནི་ལུས་རྩལ་རྩེ་གི་ཡོད་ལབ་ཤག་ད་དེང་སང་ང་ལུས་རྩལ་ཡོད་མང་པོ་རྩེ་གི་ཡོད། ཞོགས་ཀས་སྔ་པོ་ཆུ་ཚོད་4་པ་ལ་ལངས། ཨ་ནི་གོམ་པ་རྒྱག་ནས་འགྲོ། ཡོ་ག་རྩེ། སྐུ་ཚེ་ཞིག་འདུག་ད་ང་ནི་ད་ལྟ་བར་དུ་མི་ཚེ་ནང་ལ་ཡ་ལུས་རྩལ་རྩེ་རོགས་འདི་ད་ག་ར་རྩེ་མྱོང་མེད་ལབ་ན་ད་འགྲིག་ཤག་ཡ། ག་ཅི་ལབ་ན་ཡོ་ག་དེ་ཚོ་ད་སློབ་གྲྭ་དེ་ཚོ་ལ་སྤུ་གུ་མཉམ་དུ་ལ་ཏེས་ཏེས་ད་ག་ལ་རེད། སྤུ་གུ་རྩེ་དུས་སྐབས་སུ་ལ་ཏེས་ཏེས་རྩེ་ན་མ་གཏོགས་ཡ་སོ་སོ་ངོས་ནས་ཡ་ཨ་རེ་ལུས་རྩལ་རྩེ་རོགས་ད་གཟུགས་པོ་སྐམ་པོ་བཟོ་ཡའི་ཆེད་དུ་ལུས་རྩལ་རྩེ་རོགས་ད་འཕྲོད་བསྟེན་ཆེད་དུ་སྐམ་པོ་བཟོ་ཡའི་རོགས་ད་རེ་ཅེས་བྱེད་མྱོང་མེད་ང་ནི་ཡ། ད་ད་ལྟ་ཏེས་སྐམ་པོ་རོགས་ག་ཞིག་མཐོང་གི་ན་མོ་ཟེར། མི་མང་ཆེ་ལ་ད་ལབ་ཀྱི་འདུག་ང་སྐམ་པོ་ཆགས་ཤག་ལབ་ཀྱི་འདུག་ཡིན་ནའི་གཅིག་ད་ཨ་ནི་བསྟན་ཆོས་ལ་འོ་མ་སྤྲད་དེ་འོ་རེད། ཨ་ནི་ཁོ་ཞུ་རྒྱུག་དེ་འོ་ར། ཨ་ནི་དེ་ཡང་གཅིག་ཁ་ལག་ཟ་རྒྱུ་ཚོ་མ་ཨ་དེ་ཁ་ལག་ལམ་སང་ལམ་སང་ཞུ་འགྲོ་གི་ཡོད་ཀྱི་ར། ཌའི་ཇེསི་ཆགས་ཀྱི་ཡོད་ཀྱི་རེད། ག་རེ་འོ་ད་འོ་དེ་སྐམ་པོ་རོ་མཐོང་གི་འདུག་ཡིན་ནའི་ང་རང་ངོས་ནས་དེ་ལུས་རྩལ་རྩེ་རོགས་ད་དེ་རོ་ག་ཁུ་ཅི་བྱེད་ཀྱི་མེད། ཨ་ནི་འདིའི་རྗེས་ལ་ག་རེ་བཤད་ལབ་ན། What is བསྟན་ཆོས་དབྱངས age and weight? བསྟན་ཆོས་དབྱངས་ཀྱི་ལོ་དང་ལྗིད་ཚད་ག་ཚོད་རེད་ལབ་ཤག་ར། བསྟན་ཆོས་དབྱངས་ད་ལོ་1་དང་ཟླ་བ་ད་3་ཟིན་འགྲོ་ཡོད་རེད། དེ་ནས་གཉིས་པ་ནས་གསུམ་པ་བཞི་པ། དེ་ནས་གཉིས་པ་གི་27་ལ་ལོ་1་ར། གསུམ་པ་27། བཞི་པ་27། ཨ་ལས་འོ་ཟླ་བ་གཉིས་པ་ཚང་ར་ད་གོ། ད་ནི་ད་28་ར། ཨ་ལས་འོ་ཁ་སང་27་ར། ཁ་སང་བར་དུ་ཟླ་བ་གཉིས། ད་ཟླ་བ་གསུམ་པ་འགོ་ཚུགས། ལོ་1་དང་ཟླ་བ་གསུམ་པ་བྱས། ཁོ་གི་ལྗིད་ཚད་དེ་ཀི་ལོ་10། ད་11་ཟིན་གྱི་རེད་ཨ། ཁ་སང་བར་དུ་10་རེད་ཤག་ར། ད་11་ཟིན་ད་ཏིས་ལྗིད་ཁོག་ལྗིད་འགྲོ་ཤག་ཁོ་དེང་སང་ཡ། ཨོ་དེ་བྱས་ད་བསྟན་ཆོས་ཚུར་སླེབས་ཡོང་། ཁོ་སླེབས་ན་ནི་ར་ཁ་པར་དེ་བཞག་ས་འཇོག་དཀྲུག་དཀྲུག་བར་བཏང་ཞིག་ང་དེ་ཡིན་ན་ཨ་མ་ཡི་ཏིས་ཞིག་ང་ཕྱི་ལོགས་ཁྲིད་རེད་ས། ཨ་ནི་གཅིག་ག་རེ་བསྐུར་ཞིག་ལབ་ན། What's happiest moment with your adorable baby བསྟན་ཆོས་དབྱངས་ལགས་ལབ་ཤག་ཨ་ནི་བསྟན་ཆོས་དབྱངས་མཉམ་དུ་ལ་ད་དུས་ཚོད་སྐྱིད་ཤོས་འདི་ག་རེ་རེད་དོ་ལབ་དོ་ཡ། ད་ཁོ་མཉམ་དུ་ད་དུས་ཚོད་མང་ཆེ་མང་ཆེ་སྐྱིད་པོ་རེད་ཤག་ད་དུས་ཚོད་ཡ་དཔེ་སྐྱིད་པོ་འདུག་ར། ཨ་ནི་དུས་ཚོད་སྐྱིད་པོ་ལ་ད་ང་ར་ག་དུས་འདི་ཅིག་ལྷོད་ལྷོད་རོ་ཆེ་ལབ་ན་ར། ཁོ་འོ་མ་སྤྲད་དུས་དུས་སྐབས་སུ་ར། ཨ་ནི་ཁོ་ལ་མིག་ལྟ་ར། ཨ་ནི་སེམས་པ་དཔེ་སྐྱིད་པོ་འདུག་ག་ལ་ད་ཅིག་ཨ་ལ་ཁྱེད་ཚ་ད་འདི་ངའི་ཕྲུ་གུ་རེད་བ་བསམ་མི་རོ་ཡ། སྙིང་རྗེ་ལས་བྱ་ཡ་ལས་ད་མིག་དེ་ཚོ་ད་ང་འདྲ་འགྲོ་ད་ནི་ཅིག་ཡ་ཅི་ནི་ལི་རེ་ཞེ་པ་ཁོ་རྒྱུག་རྒྱུག་བ་ར་ཡ། ངོ་དེ་ཁོ་པང་ཁ་ལ་སླེབས་འོ་མ་སྤྲད་དུས་སྐབས་སུ་ར། ཨ་ནི་ཞི་ནི་ཏིས་ལྷོད་ལྷོད་འགྲོ་དེ། ཨ་ནི་ཁོ་ཡི་བུ་མོ་དུ་མོ་དུ་མིག་འགྲོ་ད་གད་མོ་འགྲོ་ཀྱི་མ་ཀྱི་མ་གད་མོ་གད་ཞིག་ར། ངོ་དེ་དཔེ་ཡོད་སྐྱིད་པོ་ཞེ་འོ་དེ་དུས་ཚོད་བརྗོད་ར། སྤྱི་བཏང་ད་དུས་ཚོད་ད་ཚང་མ་སྐྱིད་པོ་འདུག་ད་ཁོ་མཉམ་དུ་ལ་ཡར་རྒྱུག་མར་རྒྱུག་གད་མོ་གད། ཁོ་ཡོད་ཆོབ་ལངས་གི་རེད། སྤེན་པ་དང་གཅིག་པ་གཅིག་རྐྱང་རེད། ཆོབ་ཡོད་ནས་ང་ནི་གད་མོ་གད་གད་ཡོད་ར། འོ་འདི་བྱས། ཨ་ནི་ཡིན་ནའི་ད་སྐྱིད་པ་ནང་ནས་སྐྱིད་ཤོས་འདི་འོ་དེ་རེད་ཤག་འོ་མ་སྤྲད་དེ་དུས་སྐབས་སུ་ལ་ཨ་ནི་ཚོར་བ་དཔེ་སྐྱིད་པོ་འདུག་ང་ར་ཡ། འོ་དེ་རེད་རོ། ད་བསམ་བློ་འདྲ་མི་འདྲ་བསྐོར་འདུག་ར། མཚམས་མཚམས་ནས་འོ་དེ་རེད་རོ་བསམ་གི་འདུག་ཡ། ཙི་ད་དེ་ངའི་ཕྲུ་གུ་ར་ཨ། ཡིད་མ་ཆེས་འགྲོ་ཡ། འོ་དེ་རེད་རོ་ཚོར་གི་འདུག་ཨ་དེ་བྱས། ཨ་འདིའི་རྗེས་ལ་ག་རེ་ཤག་ཡ། ད་གོ་རུ་དྲི་བ་དེ། དེ་བྱས། ཨ་ནི། ཨ་ལས་འདི་དྲི་བ་མ་ཤག Nothing to ask རེད་ཤག Your baby is so cute རེད་ཤག་ཨ་ལས་དྲི་བ་ཨེ་འདི་གས་མེད་རེད་ཤག་ཁྱེད་རང་ཕྲུ་གུ་འདི་དཔེ་ཀིའུཊ་ཚ་བོ་འདུག་རེད་ཤག་ཐུགས་རྗེ་གནང་། ཐུགས་རྗེ་གནང་བྱས། ད་འདི་རྗེས་ལ་ག་རེ་ཤག When སྤེན་པ་ལགས is coming རེད་ཤག་སྤེན་པ་ག་དུས་སླེབས་རེད་ལབ་དོ། ཨ་ནི་སྤེན་པ་ད་ལྟ་ད་ག་དུས་སླེབས་མེད་ཧ་མ་སོང་། ཁོ་རང་ཚོ་གུང་སེང་ག་དུས་རག་ཡོད་ན་ར། འཆར་གཞི་ལ་ད་ཟླ་ཕྱི་ཟླ་ལྔ་པ་གི་ཟླ་མཇུག་འགྲོ་དང་དྲུག་པ་གི་ཚེས་འགོ་འགྲོ་དང་དེ་འདྲས་ལ་ཅིག་འཆར་གཞི་འགྲོ་ཅིག་ད་བཏིང་སྐོར་དེ་ཡིན་ནའི་ཡང་ད་དམག་མི་གི་དེ་དུས་ཚོད་དེ་ལ་ཤེས་མི་འདུག་ཁོ་ཚོ་གུང་སེང་ག་དུས་རག་ཡོད་ག་དུས་རག་ཡོད་མེད། ཨ་ནི་འོ་དེ་ད་ཁོ་རང་ཁོ་གུང་སེང་ག་དུས་རག་ན་ཨ་ནི་ཡོང་གི་རེད། ད་ང་ཚོ་གི་ད་རེ་བ་འགྲོ་ཅིག་འོ་དེ་འདྲས་འགྲོ་ཅིག་ཡོང་ན་བསམ་འདོད་ཡོད། འོ་དེ་རེད། ཨ་ནི་དེའི་རྗེས་ལ How do you deal with negative comment and does it affect your life རེད་ཤག་ར། ཁྱེད་རང་གིས་མཆན་སྡུག་ཅག་བྲིས་མཁན་དེ་ཚོ་ལ་ག་འདྲས་བྱས་ནས་ཡ་ལན་བྱེད་ཀྱི་ཡོད། ཌིལ་བྱེད་ཀྱི་ཡོད་ལབ་ཤག་ད་ཡ་ལན་འགྲོ་ལབ་ཡོད་ས་ར། ཨ་ནི་ཁྱེད་རང་འོ་དེ་མི་ཚེ་ནང་ལ་གནོད་སྐྱོན་གནོད་འགྲོ་སྐྱེལ་གྱི་འདུག་ལབ་ཤག་ད་མཆན་བྲིས་རྒྱུ་དེ་ཁྱེད་རང་ལ་ཡ། ཨ་ནི་སྤྱིར་བཏང་ད་ངེད་ཀྱི་ད་ཉི་མ་དང་པོ་དང་པོ་ཡུ་ཊུབ་བཟོ་དུས་སྐབས་སུ་ལ་མཆན་བྲིས་མཁན་སྡུག་ཅག་ཡག་པོ་དང་སྡུག་ཅག་གཉིས་ཀ་བྲིས་མཁན་ག་ལ་གང་འཚམ་འགྲོ་བརྗོད་རེད་ཡ། ཨ་ནི་སྡུག་ཅག་བྲིས་མཁན་ཨོ་ཡོད་ད་ར་ཡ། ད་འོ་དེ་དུས་བྱེད་དུས་སྐབས་སུ་ལ་དང་པོ་དེ་བ་ལ་ཏེས་ཤིག་ཁ་ལོ་ཨ་འདྲ་བྲིས་འདུག་ཨ་བསམ་མེད་འགྲོ་བརྗོད་ཁ་ཆེན་བྲིས་ན་བསམ་ནས་ཡ་ཡ། ཨ་ལས་ད་ཕར་ལན་རྒྱག་གི་འགྲོ་ནས་གཟབ་ར་འགྲོ་ཞིག་རྒྱག་གི་འདུག་ད། ད་ཅིག་ཡོད་ར་ཡ། སོ་སོ་ངོས་ནས་ཡིན་ནའི་ཡང་ད་ངའི་ཨ་ཅག་ཁོང་ཚོ་མཉམ་དུ་གྲོས་འགྲོ་བྱེད་ཤེས་ར། ཨ་ཅག་ཁོང་ཚོ་ཡིས་ཁྱེད་རང་ཨེ་འདྲ་ཡ་ལན་བྱུང་མ་རེད་ལབ་འདུག་ཡ། ད་ཌིལ་སྐོར་བྱུང་མ་རེད་ལབ་བྱ། ཌིལ་ག་འདྲས་བྱེད་ཀྱི་ཡོད་མ་རེད། ད་ཌིལ་སྐོར་བྱུང་མ་རེད་ལབ་བྱ། ཁོ་རང་ཚོ་སེམས་པ་མ་བཟོད་ནས་བྲིས་རེད། ཨ་ནི་བཞག་ཤོག་ལབ་བྱ། འོ་དེ་འདྲས་རོ་བྱེད་བྱེད་ཨ་ནི་ང་ཨ་ནི་ཡ་བྱེད་མེད་ཨ། ད་དེ་ཚོ་ལ་ག་ལབ་རེད་ཅིག་ལན་རྒྱག་དགོས་བསམ་ནས་གཟབ་ར་རྒྱག་གི་འདུག་ད་ར། མཚམས་མཚམས་ད་ཨ་མ་ཨ་ནི་འོ་དེ་གི་ཨ་ནི་ལན་མ་རྒྱག་ནས་བཞག་བཞག་ར། འོ་དེ་ང་ལ་ག་རེ་ཁེ་ཕན་བྱུང་སོང་ལབ་ན་ར། ཡོད་ཉུང་འགྲོ་ཟླ་བ་འདི་བྲིས་མཁན་བརྗོད་རོགས། ཨ་ནི་མཆན་སྡུག་ཅག་བྲིས་མཁན་འདི་ད་ཁ་སང་དང་པོ་ཡུ་ཊུབ་བཟོས་འགོ་ཚུགས་པ་ནས་བཞིན་ད་ལྟ་བར་དུ་ལ་ཡ་མཆན་བྲིས་མཁན་སྡུག་པ་འདི་ཡོད་ཉུང་འགྲོ་ཟེར་ར། ཨ་ནི་རྒྱུན་དུ་ད་ཡག་པོ་བྲིས་བསྡད་མཁན་ཚོ་ད་ད་དུང་ཡག་པོ་གནས་བསྡད་ཤག་ར། ཡག་པོ་དཔེ་འདུག་ཡ་ཡ། ཨ་ནི་འོ་འདི་བྱས་ད་འདི་སྔོན་ལ་ངེད་ཀྱིས་ད་ལས་ཀ་བཞག་ཡོད་སྐབས་སུ་ལ་བརྙན་ཐུང་ཞིག་བཟོས་ཡོད་ར། འོ་འདི་ལ་ད་བརྙན་ཐུང་འདི་དཔེ་དམིགས་བསལ་རུ་ཆགས་བསྡད་ཡོད་ར། འོ་འདི་སྒང་ལ་ད་མི་འདྲ་མ་འདྲ་ངེད་ཀྱི་ཚོགས་ཞུགས་པ་མ་ཡིན་པ་མི་མང་པོ་ཅིག་གིས་ལྟད་མོ་ལྟ་བྱེད་ར། ད་འདི་ག་ལ་ནི་མཆན་བྲིས་མཁན་ད་སྣ་མིན་སྣ་ཚོགས་སླེབས་སོང་། ཡག་ག་འདུག་སྡུག་ག་འདུག་ད་འདྲ་མ་འདྲ་འདུག་ར། འོ་འདི་ད་འདི་ད་དམིགས་བསལ་རུ་ཆགས་བསྡད་ཡོད་ར། གཞན་པ་གི་ནམ་རྒྱུན་གྱི་ང་རང་གི་དུས་རྒྱུན་བརྙན་ཐུང་བཟོས་བསྡད་ཡོད་ར། འདི་བ་ལ་ད་མཆན་ཡག་ག་མ་གཏོགས་ཡ་སྡུག་ག་བྲིས་མཁན་ཞེ་དྲག་བཟོས་མ་རེད། ད་ཡིན་ནའི་སྐབས་སྐབས་ལ་རེ་ཟུང་འདྲ་ཅིག་བྲིས་ཀྱི་རེད་ར། ཡ་ནག་པོ་འདྲ་ཅིག་བྲིས་ཀྱི་རེད་ད། ཨ་ནི་ནག་པོ་བྲིས་དུས་སྐབས་སུ་ལ་ཨ་ནི་ང་སྙིང་རྟགས་དེ་སྤྲད་ནས་བཞག་གི་ཡོད། སྙིང་རྟགས་དེ་སྤྲད་ནས་བཞག་ཨ་ནི་ལན་འགྲོ་གའི་གེགས་མེད་རོ། ཨ་ནི་ད་འདི་མི་ཚེ་ལ་ད་སོ་སོ་གནོད་སྐྱེལ་གྱི་འདུག་ཡ་ལ་བྲིས་དོ་ཡ། འདི་ལ་ཉི་མ་དང་པོ་དེ་བ་ལ་ད་ང་ཚེ་ན་ད་བསམ་བློ་གཉིས་ཚེ་དུས་སྐབས་སུ་ལ་ད་ག་ཅིག་ནས་བྲིས་དགོས་ན་བསམ་གྱི་འདུག་ར། ད་དེང་སང་འགྲོ་ན་ར་བེད་ཁོ་ར་པྲོ་ཆ་ཞིག་ལ་ཡ་འཇོག་ཨ་ནི་བྲིས་ན་ཡ་ད་ཨ་ལས་ད་ཆོ་མི་རྒྱོ་ད་དུས་ཚོད་འཕྲོ་བརླག་བཏང་བྲིས་ཤག་བསམ་ཡ་འཇོག་ཡ། མཆན་འདི་ཀློག་ར་སྙིང་རྟགས་ཅིག་སྤྲད་ནས་བཞག་ཨ་ནི་ཡ་བྱིན་མེད་བཞག་ཤེས་ཡོད་ཡ། འོ་དེ་འདྲ་འདྲ་བྱེད་ཀྱི་ཡོད། ཨ་ནི་ང་རང་འདི་མི་ཚེ་ནང་ལ་གནོད་སྐྱེལ་མི་འདུག་ར། ད་འདི་མཆན་སྡུག་ཅག་ཅིག་བྲིས་ནས་ང་བེད་ཁོ་ར་ཆུང་འགྲོ་ཡ་དང་ཞུམ་རུ་འགྲོ་ཡ་རོ་དང་ཨ་འདྲ་ག་ཁུ་ཅིག་ཆགས་མི་འདུག་འདི་ལས་ང་རང་ད་མཆན་ཡག་བྱེད་མཁན་དེ་ཚོ་ལ་ཨ་ནི་ག་ལ་བ་རེད། བྲིས་རྒྱུ་དེ་ཚོ་ཀློག་བྱས་སེམས་པ་སྐྱིད་པོ་ཞིག་བསྡད་བསྡད་ཡོད། འོ་ད་ག་རང་རེད། ཨ་ནི་དེའི་རྗེས་ལ་ག་རེ་འདུག I know your son is small now, but what you want him to become in future? རེད་ཤག་ཨ་ནི་ད་ལྟ་བསྟན་ཆོས་ཡང་ཆུང་ཆུང་རེད་བ་ལབ་ཤག་ར་ཡ། ཡིན་ནའི་ད་མ་འོངས་པ་ཁོ་ད་ཆེན་པོ་ཆགས་དུས་ཁོ་ག་རེ་ཆགས་ཡ་གི་ད་ཁྱོད་རང་ང་རང་ལ་འདོད་པ་ཡོད་རེད་ལབ་ཤག་ད་ཁོ་ག་རེ་ཆགས་ས་རེད་བསམ་ཡ། ཨ་ནི་ད་ཁོ་ཆེན་པོ་ཆགས་དུས་བསམ་པ་ལ་ཡ་ད་དཀོན་མཆོག་མཁྱེན་ག་རེ་ཆགས་ཡོད་ན་ར། དུས་ཚོད་འགྱུར་བ་འགྲོ་གི་རེད། མིའི་འགྱུར་བ་འགྲོ་གི་རེད། ཚང་མ་འགྱུར་བ་འགྲོ་གི་རེད་ཡ། ཨ་ནི་འོ་འདི་གི་ར་ཨ་ནི་ལབ་ཐུབ་མ་རེད་ལབ་ནས་ཞུ་ཡ་ཡིན། འདི་སྒང་ལ་ད་ང་རང་ཨེ་འདྲས་ཅིག་ཆགས་ན་བསམ་ནས་ཡོད་ཡ། ང་རང་སེམས་པ་ནང་འདི་ག་ཁུ་ཞིག་མེད་ཡ། ཁོ་མཇུག་མ་འདི་ཆགས་ན་དགའ་ས་རེད་ལབ་ཡ་རོ་བརྗོད་ར། ཁོ་ཕ་གི་ཆགས་ན་དགའ་ས་རེད་ལབ་ཡ་རོ། ད་ཨེ་འདྲས་ག་ཁུ་ཞིག་མེད་ར། ཁོ་རང་མི་བཟང་པོ་ཅིག་ཆགས་ན་ཡག་ཤོས་རེད། སྤེན་པ་ད་རྟག་པར་ལབ་རེད། ངའི་སྤེན་པ་ཡ་སྙིང་རྗེ། ཁོ་སློབ་སྦྱོང་མེད་ན་མེད་ལབ་རེད་ཡ། ང་དེ་ཆོ་མི་སྤྱོད་པ་ཡག་པོ་ཆགས་ན་འགྲིག་ས་རྟག་པར་ལབ་དེ་རེད། ང་སྤྱོད་པ་སྡུག་ཅག་ཆགས་ར་ནི་ང་རླུང་ལངས་གི་ལབ། ཁོ་ལམ་སང་ལག་པ་ནས་ཕྱིར་དེ་ང་རླུང་ལངས་གི་ལབ། སྤྱོད་པ་སྡུག་ཅག་སྟོན་ར་ལབ་རེད་ཡ་ཁོ་ཡ། ང་དེ་སློབ་སྦྱོང་མེད་ན་ཡིན་ནའི་ང་ཆགས་ན་ཡ་སློབ་སྦྱོང་ད་དགོས་ར་ཡ། སློབ་སྦྱོང་དགོས་ཡ་གལ་ཆེན་པོ་རེད། སྤྱོད་པ་ད་ཚང་མ་དགོས་ཡ་གལ་ཆེན་པོ་རེད་ར་ཡ། ཡིན་ནའི་ད་མ་འོངས་པ་ཁོ་རང་ད་མི་ཚེ་ནང་ལ་ག་རེ་ཆགས་ཡ་ན་ར་ད་ཡག་པོ་ཅིག་ཆགས་ན་བསམ་ནས་རེ་བ་ཡོད་ར། ཡིན་ནའི་ཅ་དམིགས་སུ་བཀར་བྱས་འདི་ཆགས་ན་དགའ་ལ་བསམ་མེད་རུང་གི་ད་ལྟ་ང་ཆ་ག་ལོག་རེད་འདི་རུ་བསམ་བློ་ནང་ལིང་མི་འདུག་ཡ། འོ་དེ་ད་མི་བཟང་པོ་ཆགས་ན་ཡག་ཤོས་ར། ད་དྲི་བ་ཐ་མ་དེ་རེད་ཤག་དྲི་བ་ཐ་མ་དེ་ག་རེ་ཞིག་ལབ་ན། Do you miss your school, students and teachers life? རེད་ཤག་ར། ཁྱོད་རང་སློབ་གྲྭ་དང་སློབ་ཕྲུག་དང་ཨ་ནི་དགེ་རྒན་གྱི་མི་ཚེ་དེ་དྲན་གྱི་འདུག་བས་ལབ་ཤག་ཨ་ནི་ད་དེ་དྲི་བ་ཐ་མ་རུ་ཆགས་ཤག་ར། ཨ་ནི་ངེད་ཀྱི་ལན་འདི་ག་རེ་ལབ་ན། ཨ་ནི་ཡིན་པ་ར་དྲན་གྱི་འདུག་ཉི་མ་རྟག་པར་དྲན་གྱི་འདུག་སྤུ་གུ་ཚོ་ཡང་དྲན་གྱི་འདུག་ཨ་ནི་དགེ་རྒན་ལས་བྱེད་ཚོ་ལ་དཔེ་དྲན་གྱི་འདུག་དཔེ་འཆམ་པོ་ཡོད་ཕ་གི་ལ་བསྡད་དུས་ཡ། ཨ་ནི་ང་རང་དགེ་རྒན་ཡིན་པའི་སྐབས་སུ་ལ་མི་ཚེ་འདི་དཔེ་སྐྱིད་པོ་ཡོད། ཚང་མ་དྲན་གྱི་འདུག་ང་ཡ། ཨ་ནི་ད་འདི་དྲི་བ་འདི་བསྐུར་ར་ལམ་སང་ང་ཏིས་བྱེད་སེམས་པ་ཏིས་བྱེད་གོ་འཇུག་རུ་ཆགས་ཀྱི་འདུག་ག་རེ་ལབ་ན་ད་ང་རང་འདི་མཉམ་དུ་ལ་ཨེ་ཊེཆ་མེན་ལབ་ཀྱི་ར་ཉི་མ་ནི་ཁ་ལོ་ཚོར་བ་ད། ཚོར་བ་ཤུགས་ཆེན་པོ་རུ་སླེབས་འདུག་ཡ། ཨ་ནི་འོ་འདི་གི་ཁ་ལོ་རེད། མཚམས་མཚམས་ད་ཡ་ང་གཉིད་ལམ་ནང་ལ་ཡ། གཉིད་ལམ་ནང་ལ་གཞས་ལབ་སྡོད་རྒྱུ་རུ་དང་གཅིག་ལབ་སྡོད་རྒྱུ་རུ་དང་ཨེ་རེད་ཁོ་ར་ང་འོ་འདི་གཉིད་ལམ་ཡོད་བཏང་གི་འདུག་ཡ། ཡོད་ཅོ་ད་ཉིན་མོ་ཡོད་མ་རེད་ད་ར། སོ་སོ་ལྷོད་ལྷོད་རུ་དེ་ཨེ་ཆེ་ར་ག་གཉིད་ལམ་ནང་ཐེངས་མང་པོ་བཏང་སོང་ཡ། གཅིག་འདི་འགྲོ་སྡོད་རྒྱུ་ཁ་ལོ་རེད། ཀོན་སར་ཊི་འགྲོ་དུས་ང་ཚོ་སློབ་གྲྭ་ལ་གཞས་སྣ་འཁྲབ་སྟོན་གྱི་རིག་གཞུང་འཁྲབ་སྟོན་གྱི་དེ་ཡོད་ར། ཁ་ས་ཉིན་མོ་བརྗོད་ར། འོ་དེ་སྐབས་སུ་ལ་ནི་བྲེལ་བ་ཡོད་ཚོ་ར། དགོང་དག་ང་ཚོ་སང་ཉིན་དེ་ལས་ན་དགོང་དག་མཚན་ཚེ་གང་སྒྲ་སྙན་དང་པི་ཝང་དང་དབྱངས་ཅན་དང་ཚོ་ཚང་མ་གྲ་སྒྲིག་ནས་བཞག་ཕྱུ་པ་ཚོ་ཚང་མ་བཏོན་ནས་བཞག་ཨ་ནི་འོ་འདྲ་བྱེད་ཀྱི་ང་ད་ནམ་རྒྱུན་འདྲ་བྱེད་གོ་ར་ཡ། གཉིད་ལམ་ནང་ཁར་བཏང་གི་འདུག་ལ་མཚམས་མཚམས་ཡ། ད་འགྲིག་རོགས་ཡ། སྒྲ་སྙན་སྒྲ་འགྲིག་ཚར་ཅེས་མེད་རྒྱུ་ཡ། དངངས་སྐྲག་ལ་སྒྲ་སྙན་སྒྲ་ག་ཚོད་འགྲིག་ན་སྒྲ་འགྲིག་ཚར་མེད་རྒྱུ། སྒྲ་འགྲིག་ཚར་མེད་ཕ་ཡི་སྐུ་དྲིན་ཨེ་འདྲ་རྐྱང་དངངས་སྐྲག་ཨེ་འདྲ་རྐྱང་བཏང་གཉིད་ལམ་ཡ་ཨེ་འདྲ་རྐྱང་བཏང་གི་འདུག་ར་ཡ། ཨ་ནི་གཞས་བཏང་དུས་སྐབས་སུ་གློག་མེད་རྒྱུ་རོ་དང་ཡ་འཚང་ཁ་ཚ་བོ་རོ་དང་གཉིད་ལམ་དེ་འདྲ་རོ་ཡ་བཏང་སོང་ཡ་ཡ། ཨ་འདི་གཉིད་ལམ་རོ་བཏང་བྱེད་འདུག་ཡ་ཡ། ཨ་འདི་ད་ཁ་ཅིན་བཏང་གི་ཧང་མ་སྟ། ནས་ད་ཕ་གི་ལ་དགེ་རྒན་སོ་སོ་དགེ་རྒན་བྱེད་པའི་སྐབས་སུ་ལ་དཔེ་སྐྱིད་པོ་བྱས་ནི་ད་དུས་ཚོད་མང་པོ་བཏང་ཡོད་ར། ཨ་འདི། ཨ་ནི་དྲན་གྱི་འདུག་ད་མཚམས་མཚམས་ད་མཚམས་མཚམས་ལ་ནི་ཉི་མ་རྟག་པར་རོ་ཞིག་དྲན་གྱི་འདུག་ར་ཡ། འོ་དེ་ཡིན་ནའི་ད་དྲན་གྱི་འདུག་ལབ་ནས་འདི་སེམས་པ་སྐྱོ་བསྡད་འགྲོ་ད་འདི་གལ་ཡོད་མ་རེད། ཡིན་ནའི་ང་རང་ཚོ་ད་མི་ཚེ་ནང་ད་ལྟ་ཡིན་ནའི་དེ་འདྲའི་སྒང་ལ་ཡར་རྒྱས་བཏང་བཞིན་པ་ཡིན། སྤུ་གུ་ཡོད་ལྟ་གི་ཡོད་དེ། ཡིན་ནའི་ཡང་ང་རང་གཞས་དང་དེ་འདྲའི་སྒང་ལ་ཡང་ད་ལྟ་ལས་ཀ་རུ་ཟུར་དེ་བ་བྱེད་བཞིན་པ་ཡིན། གཞས་བརྩམས་ཡས་འདྲ་བོ་དང་ཡང་རོལ་ཆ་དེ་ཚོ་འདི་བྱས་འགྲོ་དང་། ཚང་མ་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་ཡོད་ར་ཡ། དུས་ཚོད་འདི་བཏང་བསྡད་དེ་མེད་ཡ། འོ་འདི་བྱས་ཡིན་ནའི་ད་སློབ་གྲྭའི་གི་དུས་ཚོད་དང་ད་ལྟ་དུས་ཚོད་བར་ལ་ད་ཁྱད་པར་ད་ཞུ་ཡོད་པ་ར་ཡ། ཨ་ནི་འོ་འདི་བྱས་ནས་ནི་དཔེ་མང་པོ་དྲན་གྱི་འདུག་འོ་འདི་རེད། ཨ་ནི་གཉིད་ལམ་ནང་ལ་འོ་འདི་རེད་ཀྱང་ང་ཉི་མ་རྟག་པར་དངངས་སྐྲག་སྐྱེས་བསྡད་ཡོད་ཀྱང་ག་དུས་ན་ཡ། ཨ་ནི་གཉིད་ལམ་གཉིད་སད་ར་འོ་འདི་དངངས་སྐྲག་སྐྱེས་ཡ། ཨ་ལེ་འོ་བྱེད་པ་བྱེད་ཤི་ད་ང་དགེ་རྒན་མ་རེད་བསམ་མེད་བྱས། འོ་དེ་འདྲ་རུ་བསམ་གྱི་འདུག་ཡ། འོ་དེ་འདྲ་རེད། ད་ད་རིང་གི་དྲི་བ་དེ་འོ་དེ་འདྲ་རུ་ཅིག་འདུག་ཨ་ནི་དྲི་བ་བསྐུར་མཁན་ཚང་མ་ལ་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་ངེད་ཀྱིས་ད་ག་སེ་ད་ཨིན་སི་ཊ་གྷ་རམ་ནང་ལ་དྲི་བ་ག་རེ་ཡོད་ལབ་ནས་ཅིག་བཞག་རེད། ཨ་ནི་ཁྱེད་རང་ཚོ་གིས་དུས་ཚོད་བཏོན་བྱས་དྲི་བ་རུ་ཞིག་བསྐུར་བྱས་ར། ངེད་ཀྱིས་ད་ད་རིང་ལན་རྒྱག་ཡོད། ཨ་ནི་ལན་འདི་ད་འདོད་པ་ཁེངས་པོ་བྱུང་ཡོད་ན་མེད་ན་ཧ་གོ་མ་སོང་། ཡིན་ན་ཡང་ཨ་ནི་ཚང་མ་ལྟད་མོ་ཆེན་པོ་བྱུང་ཡོད་པའི་རེ་བ་ཡོད། ལགས་སོ། ཨ་ནི་ད་ག་རང་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ། ཨ་ནི་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་།